རྣམ་པ་ལྷན་རྒྱས་ཚང་མར་བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་ཚང་མ་བདེ་པོ་བདེ་རྐྱང་ཡིན་གྱི་རེད། ང་ཚོ་བདེ་པོ་བདེ་རྐྱང་ཡིན། ད་ང་ཚོ་ད་རེས་ཞོགས་པ་ཆགས། ཞོགས་པ་ཆགས་སུ་ཁྲུས་གཏོང་ཁྲུས་པའི་ཁོང་དུ་ཁོ་ནི་ཁྲུས་རྒྱག་འགྲོ་ཡིན་ལ་སོ། ཨ་ནི་ཁྱོད་རང་ཚོ་ཆུ་རྒྱག་ག་མ་འགྲོ་ཉིན་ཡིན། ང་ཚོ་བྷི་རེག་ཕ་སི་ཟ་འགྲོ་ཡིན་ཡ། ཨ་ནི་ཡང་གི་ཨ་ནི་བྷི་རེག་ཕ་སི་ག་འདྲ་འདུག་ཨ་ནི་སྟོན་སྟོན་བྱུང་ལ། དེ་ནས་ཡང་བྷི་རེག་ཕ་སི་ཧང་སང་གི་དགོས་རེད། བྷི་རེག་ཕ་སི་དཔེ་དགོས་རེད་འདི་ག། ངས་བྷི་རེག་ཕ་སི་སྟོན་སྟོན་བྱེད་དོ། ད་རེས་ང་ཚོ་ཉི་མ་གཉིས་པ་ཆགས་ཡོད་རེད། ཉི་མ་གཉིས་པ་ལ་ང་ཚོ་དང་པོ་ལས་ར་ནས་ད་ང་ཚོ་དེ་རིང་ཅེག་ཨའུཊ་བྱས་རེད། ཆུ་ཚོད་ལ་ཚོད་12་ཅེག་ཨའུཊ་བྱས་ཡོད་རེད། ཨ་ནི་ཅེག་ཨའུཊ་མ་བྱས་ཡིན་ཚོད་ཆུ་ག་ཚོད་རྒྱག་གི་རེད་དེ་ལ་ཡ། ཨ་ནི་ཆུ་ག་ཚོད་རྒྱག་གི་རེད། ད་དེ་ཕྲུ་གུ་ཚོ་བས་ཕྱིན་འདི་དེ་བཞག་ངས་སུ་བྷི་རེག་ཕ་སི་ཟ་འགྲོ་དུག་ལོག་གཞན་པ་གྱོན་ལེན་པ་ཁོང་ཚོ་ད་ཆུ་རྒྱག་ག་རང་ཡིན་རྔམ་དྲག་ཡིན་ཅིང་ཆུ་རྒྱག་དུག་ལོག་གྱོན་འགྲོ། Let's go. Let's go. ད་དེ་ལ་ཞོགས་པ་ད་ལྟ་ཆུ་ཚོད་ག་ཚོད་ཟིན་ན་ཇིམ་འདི་ཆུ་ཚོད་7་པ་ནས་ཨོ་པན་རེད་ཟེར། ཇིམ་ཞོགས་པ་སུ་བརྩི་ན་ཁེ་བཟང་ཤག་སུ་བརྩི་ན་འགྲིག་འདུག་ཚང་མ་བཙལ། ངས་ང་གཙོ་བོ་ཞིག་སྤྲད་ར་མ་སོང་། ང་ཚོ་བྷི་རེག་ཕ་སི་ཟ་འགྲོ་གི་རེད། ངས་ཁྱོད་ཚོ་ལ་བྷི་རེག་ཕ་སི་སྟོན་གྱི་བྱེད་གོ། བྷི་རེག་ཕ་སི་ག་འདྲ་འདུག་ཡ་ཡ། བྷི་རེག་ཕ་སི་ཊའི་མིང་ཆུ་ཚོད་17་པ་ནས་ཆུ་ཚོད་10་དང་ཕྱེད་ཀ་རེ་བྱེད་ས་རེད་དེ་ལ་ཡ། དེ་དང་པོ་དེ་ལ་ཌ་རའི་ཕུ་རུཊ་ཚང་མ་དེ། ཝོལ་ནཊ། དེ་པམ་ཀིན་སིཌ། ཅི་ཡ་སིཌ། ཅི་ཡ་སིཌ་གཞན་པ་ཅིག་ཡོང་དེ་འདུག་དེ། འདི་ཅོ་ཀོ་ལ་དེ་ཀོན་ཕ་ལེག་སི་ཚང་མ་འདུག་ཝའོ་དེ་དེ། སི་ན་མོན། མི་དེ་ཁ་ལག་དཔེ་ཁྲ་རྒྱུ་ཡོད། ཧང་སང་ཁྲ་རྒྱུ་འདི་རེད། ད་དེ་ནས་སླེབས་པ་དེ། ཅཱ་ཊ་འགྲོ་ཟེར་རེད་ཤག་ཅཱ་ཊ་འགྲོ་ཡ་དེ། དཔེ་ཆུ་ཆུ་ཤ་ཤ་ཤ་འདི་བྷི་རེཌ་དེ་ཚོ་ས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 ོས་ཟ་རེད་ཤག་དེ་ལ། འདི་ནུ་ཊེ་ལ་དང་ཚང་མ་འདུག་དེ་ལ། སོ་སོ་ག་རེ་དགོས་དེ་བ་ཊར་འདུག་ནུ་ཊེ་ལ་འདུག་ག་རེ་དགོས་དེ་ཚང་མ་ཟ་རེད་ཡ། འདི་སེན་ཌི་ཝིཆ་དེ་ཚོ་འདི་ཤ་ཤ་ད། སེན་ཌི་ཝིཆ་དེ་ཚོ་ཡག་དེ། ཝའོ་ཤིང་ཏོག་བ་བྲའུན་བྷི་རེཌ་རེད་དེ། དེ་ཤིང་ཏོག་བ་ལེས་ད་ཤིང་ཏོག་བ་ཡ། ཤིང་ཏོག་ལེས་ད། པའི་ནེ་པལ་འདུག་པ་པེ་ཡ་འདུག་ཝ་ཊར་མེ་ལོན་འདུག་དེ་ཚོ་ཞིམ་པོ་རེད། ད་དེ་ལ་ཞོ་འདུག་ཞོ། ཞོ་ནང་ལོགས་ལ་དེ་ཚོ་ལ་དེ་ལ་འདི་འདུག་ཇུས་འདུག་འདི་ཝ་ཊར་མེ་ལོན་ཇུས་ཡིན་ས་རེད། འདི་གྷི་རེབ་ཇུས་རེད་ཤག་འདི་ཁ་ལ་སི་ལ་པུ་ཌིང་འདུག་པུ་ཌིང་། ངས་ཐ་མ་གཏོང་བ་དང་ཕ་དེ་ཤི། ཁོ་ཚོ་ཕ་དེ་ལེན་པ་ནི་ཨོལ་ཚོ་དང་ངའི་མན་ཁུ་སི་བྷི་རེག་ཕ་སི་ནི་བྱིན་གཏོང་ར། བ་ལ་ཁ་ད་ངས་ཁྱོད་ཚོ་ཡང་གང་མི་ཆོག་སྟེར་ད་བ་སྟེར་མ་བ་དེ་ན་ད་ད་དུས་སྟེ་ཧང་སང་ཁ་འདུག་བ་ལ་ཡ། ད་ནི་བ་ཁྱོད་ཚོ་ལ་གོ་ཡིན་ཚང་མ་སྐྱོང་ལོ། བུ་ཅི་ཡ་ཞིག་ད་དེ་ན་ལ་བོའིལ་ཨེག་འདུག་དེ། བོའིལ་ཨེག་ང་རང་ཚའུ་ཚའུ་ཡིན་ད། དེ་ནང་ལ་ཁ་དོག་སོ་ཡ་ཇིན་ཇར་ཕི་རེཤ་ས། སུབ་དྲུག་རེད་ཤག་ད་འདི། ཝའོ་དྲི་མ་ཞིམ་པ། འདི་ཕི་རེཤ་ལི་ཅི་ཀེན་ཟེར་ཏེ་ཅི་ཀེན་བོའིལ་ཅི་ཀེན་རེད་ཤག་འདི་ཝ་ར་དའི་ཝ་ར་དའི་ཝ་ར་འདུག་ཟ་འདུག་ཨིད་ལི་ཨིད་ལི་རེད་ཤག་ཨིད་ལི། ཨིད་ལི། འདི་ཁར་དུ། སམ་བར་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 རེད་ཤག་འདི་ཁར་དུ་གྲོག་ལ་ཟེར་གྲོག་ལ། འདི་འདུག་གེ། ཆེ་ས། གྲོག་ལ་ཆེ་ས། འདི་ལ་ཁ་ཁ་འདུག་ད། འདི་ཚོ་དེ་མ་སི་ལ་ཅན་འདུག་དེ་ཝའིཊ་ཅཊ་ནི་རེད་ཤག་ ཅི་ཅ་ཏི་ཞིམ་པོ་འདི་རེད། འདི་ཊོ་མ་ཊོ་ལྕགས་ཀྱུ་རིལ་ཊོ་མ་ཊོ་རེད། ཊོ་མ་ཊོ་འདི་འདི་ལྟ་ཡི་དང་། མ་ས་ལ་མི་འདུག་པས་ཀུང་ཀུང་ཚོ་ཟ་ན་ཡང་། དེ་ག་ལེ་ཞིམ་པོ་ག་པླེན་པ་ར་ཊ་འདུག་དེ་ལ་ཨ་ལུ་པ་ར་ཊ་འདུག་པུ་རི་རྐང་གཉིས་མེད་ཀྱི་འདུག་པུ་རི་ཚ་བོ་ཚ་བོ་བཟོས་འདུག་ཨ་ཚོས་དེ་ནང་ལོགས་ལ་ཚ་བོ་ཚ་བོ་བཟོས་འདུག་འདི་ཨ་ལུ་དང་ཝེ་ཇི་ཊེ་བལ་འདུག་ཨ་ལུ་ཨ་ལུ་ཨ་ལུ་གི་ཤ་འདི་ཨ་ལུ་པར་ཝལ་བྷ་ཇ་ཟེར་ཏེ། འདི་ལྟ་བུ་ཁོ་ཚོ་ཁ་ལག་འདུག་འདི་རུ་ཡང་མ་ས་ལ་མང་མི་འདུག་ཤོད། སབ་ཇི་འདུག་དེ་ནས་ཡོད་ལན་འདུག་ད། དེ། གསུམ་གསུམ། པི་ཊ། ཨོ་རི་སེ་ཡོད་ན་མིན་ན། འདི་ཁ་འདུག་ཨིན་དུ་རི་པོ་ཧ་པོ་ཧ་འདུག་སྟེ། དཱལ་པོང་གལ་ས། འདི་ལ་ཧ་འདུག་ད་གྲིལ་པིས་ཀེ་རོཊ། ཡ་ཧ་ཁ་ར། བ་ཊར་པོ་ཊེ་ཊོ། འདི་ཁར་ད་མ་ས་ལ་བེག་བིན་སི། འདི་ནང་དུ་བ་རང་གི་སུ་ལེན་ཟེར་རེད་ཤག་ད་ལ་སི་མ་འདི་རེད། ང་ཚོ་དེ། ཁོ་ཚོ་ལ་ཁ་ལག་སྤྲད་ར་ན་འདི། ཁོ་ཚོ་ལ་ཁ་ལག་མི་ཤོག་དང་པོ་ཁོ་ཚོ་ག་རེ་ཟ་ཡིན་ན་ང་ཤི། ཨ་ལས་དང་པོ་ང་ཚོ་ཞོགས་པ་འོང་དེ་ཤིན་ཏུ་ཇུས་བཏུང་དུས་ང་གྲེབ་ཇུས་བཏུང་ཡིན། ཁོ་ཚོ་ཝ་ཊར་མེ་ལོན་བཏུང་དུས་ཞིམ་པོ་དེ། ཞིམ་པོ་དེ་ད་དེ། དེ་ང་ཚོ་དང་པོ་ཁ་ལག་ཟ་མེད། ད་ཁ་ལག་ཟ་མེད། ཨི་ཚོ་ད་ང་ཚོ་ཁ་ལག་ཟ་ཡ་མ་ར། ཨ་ཕ་ལེ་ན་ཁ་ལག་ཟ་ཡ་ར། ང་ཚོ་ད་ལྟ་ག་ཤི་རེད། ང་ཚོ་ད་ཁ་བཏུང་རེད། ཤིན་ཏུ་ཇུས་བཏུང་ཌ་རའི་ཕུ་རུཊ་ཟ། ཤིན་ཏུ་ཇུས་བཏུང་ང་ཚོ་ཆུ་རྒྱན་ཡིན་ཟ། སུའི་མིང་བྱེད་ཡག་ཅེ། ཨ་ནི་ཐང་ཆེ་ར་ང་ཚོ་ཁ་ལག་ཟ་ཡ་རེད། ཆུ་སྟོབས་ལས་ང་རྒྱུ། ཡང་ང་རྒྱུ། ལས་ཁོ་ཚོ་ཆུ་རྒྱན་ད། ཨ་ནི་ནང་ལོག་འགྲོ་རེད། ཆུ་རྒྱག་རྩེ་ཞིག་རྒྱག་ད་དེ་ཊིབ་ལེན་ང་ལེན་པ། ད་ཊིབ་ལེན་འགྲོ་དེ་རེད། ཊིབ་ལེན་བོལ་ལེན་ར། ཁོང་ཚོ་ཆུ་གིས་ར། ང་ར་དེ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 ་ལ། བི་ཊ་རུཊ་དང་ག་ཇར་ཇུས། ཀེ་རོཊ་ཇུས། གཅིག་ང་ཡིན་ད་ཏུང་ཡོ་ཇུས་ཡ། ཉི་མ་ཀ་ནང་ལ་ཉི་མ་སྐམ་པོ་ཞིག་ང་ཡོད་བཏུང་རྒྱུ་ཨ། ད་དེང་སང་དེང་སང་ཁ་ལ་སྐམ་པོ་རེད། སྐམ་པོ་བཟོས་ལ་ཡ་ཁ་ས་མང་པོ་དཔེ་ཟ་ཤོར་གི་འདུག་ད་དེ་རིང་དེ་བཏུང་བ་ཞིམ་པོ་ཡོད་ཡོད་རེད། དཔེ་ཞིམ་པོ། བ་ཆེན་པོ་དཔེ་བྱིན་ཏེ། དེ་དུས་ད་སྤུ་གུ་འཛུམ་ཆུ་རྒྱས་འདི་ཤ་ང་རང་འདི་ཞིག་དེ་དུས་ཡང་མིག་ལྟ་དུས་ཡང་སྤུ་གུ་འཛུམ། མ་མི་སེ་ནི་ང་ནི་ཐང་ཇེན་མི་འདུག་ར། ཨ་དེ་ཡག་པོ་ཟ་འདི་ཤ། ཨ་དེ་སྟོང་པ་ཡི་ཟོས་ཟ་ཞིམ་ཚར། དོ་ན་ད་ཅོག་ལེ་ཊ་པུ་ར་ཟ་ཤོག་འདི། ནང་རྫས། ནང་ལོགས་རང་ཡང་ཕྱི་ལོགས་ལ་ཟ་གི་ཟེར། དེ་ལ་ཅ་ཅི་ཟ་ཨ་ནི་ཕ་ནས་ཅ་ཀེག་འདུག་ཡ། དེ་ལ་དེ་ནས་ཟ་འདུག་དང་ཟ་འདུག་དེ་ལ་ཇ་ཇ་དང་ཀོ་ཕི་དང་ཏི་སུ་དང་ཨ་ནི་ཏིང་དང་། ཅིག་ཟ་ཚེ་ར་ཨ་འདི་ག་རང་བསྡད་ས་དེ། དེ་དེ་དེ་དང་ང་ཅ་ཅིག་ང་ཡོད་ཨ་ཅ་ཅིག་ཟ་ཡི་ཡ། ཁ་ན་ལུ་གྲིན་ཊི་སུ་ཞིག་དང་ཁོ་ཚོས། ཁོ་ཚོ་འདི་ག་རང་སུའི་མིང་བྱེད་ཀྱི་དང་། ང་རང་འདི་ཅག་དེ་ཟ་མི་ནུས་ཞིག་མེད་པ། ང་སུའི་མིང་བྱེད་ཁོ་ཚོ་སུ་ཡོད་དེ་ཞིག་ཁ་ནས་ན། ཡང་སུའི་མིང་བྱེད་ཡང་གང་གོང་ལོ་ཅང་འགྲོ་ར། ངའི་ཚེ་རིང་ལ་ཁོ་ཚོ་གོང་ལོ་ཐོན་ནས་ཤི་འོང་ནས་ར་ང་ལ། ད་དེ་དེ་དེ་རེད། And welcome abroad ཟེར། དེ་ཕྱི་ལོགས་ནས་ཕྱི་རྒྱལ་ཨིན་ཇི་ནས་དཔེ་མང་པོ་འདུག་ཕྱི་ལོགས་ནས་ཡང་ཌེ་ཀོ་རེ་ཤན་ཚོ་དེ་སྙིང་རྗེ། ཨ་ནི། སྙིང་རྗེ་མོ་དང་། ཡ། ཨ་ནི། དེ་སྙིང་རྗེ་མོ་དང་། འདི་གོ་པལ་པུར་རེད། ད་འདི་རེད། ཡ་རུམ་གཅིག་འགྲོ་ར། ཨ་ནི། རུམ་ལ་དེ་ལུང་གི་ལས་ས་སྤུ་གུ་འདུག་ལུང་གི་ཅིག་ལས། འདི་ག་རང་ལ་སྤུ་གུ་འདུག་ལ་ཁ་ལག་ཅིག་བཞེངས་འདི་ཕྱི་ལོགས་ལ་ཁ་ལག་ཟ་ཆོག་གོ་རེད་ལབ་ཟེར། ཁོང་ཚོ་ཆུ་རྒྱས་ཀྱི་དེ་ལ་ཁ་ལག་ཟ་འདི་ར། ཁོང་ཚོ་ཡ་སྤུ་གུ་འདུག་ལ་ལ་བཞེངས་པ། མ་ལབ་ན་ཁོ་ཚོ་ཡོད་ང་ཚོས་དེ་བར་བར་ཡོད། འོ་འདི་གི། དེ་དེ་ད། སྦྱིན་བདག་སྦྱིན་བདག་མེ་ཕེ་སྦྱིན་བདག་ཨ་ཁུ། ག་རེ་འདུག་སིའོ། ཧ་ཞོ་ནི་སིའོ་ཡིན་ན། ཁྱོ་ག་ཀི་ནི་ལུ་ནང་ལོགས་འདིར། ནོར་སྐྱེས། སྐྱིད་པོ་བྱུང་ཟེར།